གལ་ཏེ་ཁྱོད་ཀྱིས་ནང་ཆོས་རྟོགས་སོང་བ་ཡིན་སྙམ་སྟེ་ཉམས་ལེན་མེད་ན་ཟ་ཁང་ནང་དུ་སོང་ནས་ཚོད་ཐོད་ལ་དེ་ནས་རྒྱགས་སོང་བ་དང་འདྲ། རང་ཉིད་སེམས་བཟང་ཞིག་ཡིན་པར་མ་རློམ། དེ་ནི་བདག་འཛིན་གྱི་སྤྱོད་པ་ཞིག་ཡིན་སྲིད། བཀའ་དྲིན་ལོ་མང་བའི་རེ་འདུན་དེ་མེད་ན་ཡིད་ཆད་པའི་བློ་ཕམ་དེ་ཡོང་མི་སྲིད། མི་སུས་ཀྱང་ཆུ་ཚན་སྣོད་གང་བསྐོལ་ནས་རང་ཤི་རྒྱག་གི་མ་རེད། ཡིན་ནའང་ངན་སེམས་དང་ཞེ་སྡང་ནི་ཆུ་ཚ་མོ་ཞིག་སེམས་གཏིང་དུ་བསྐོལ་ནས་རང་གིས་རང་ལ་རྨ་ཁ་བཟོ་བ་དང་འདྲ། དོན་ངོ་མར་རང་གིས་རང་ལ་གནོད་འཚེ་བྱེད་པ་རེད། སྐྱེ་སྐར་ལ་རོལ་བའི་དུས་སུ་ཕྲ་ཚུལ་འཛིན་པའམ་དོན་གྱིས་རང་ཉིད་འཆི་བའི་ཕྱོགས་སུ་ལོ་གཅིག་གི་ཇེ་ཉེར་གྱུར་བའི་གསལ་འདེབས་བྱས་པ་རེད། སྨྱོན་པས་ཁོ་སྨྱོ་མེད་ཟེར། ཆང་བཟི་མཁན་གྱིས་ཁོ་བཟི་མེད་ཟེར། ང་ཚོས་ཀྱང་རང་ལ་འཁྲུལ་སྣང་མེད་བསམ་གྱི་རེད། འོན་ཀྱང་། སྨྱོན་པས་ངོ་མ་ཁོ་རང་སྨྱོ་ཡོད་མེད་ཤེས་དུས་དྲན་པ་སླར་གསོ་ལ་ཉེ་བ་རེད། ཆང་བཟི་མཁན་རང་ཉིད་ཆང་གིས་བཟི་བར་གོ་དུས་དྲན་པ་སླར་གསོ་ལ་ཉེ་བ་རེད། དེ་བཞིན་དུ་ང་ཚོས་རང་སྣང་འདི་དག་འཁྲུལ་སྣང་ཡིན་པར་ཤེས་སྐབས་དེ་ནི་སངས་རྒྱས་པ་ལ་ཉེ་བ་རེད།